ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་23པ། གླང་པོའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་23པ། གླང་པོའི་སྡེ་ཚན། རྒྱལ་བྱེད་ཚལ་དུ་ཀུན་དགའ་བོ་ལ་གསུངས་པ། བདག་ནི་གཡུལ་དུ་གླང་པོ་ཆེ། གཞུ་ཡིས་འཕངས་པའི་མདའ་ལ་བཞིན། ཚིག་རྩུབ་རྣམས་ལ་བཟོད་བྱ་སྟེ། སྐྱེ་བོ་ཕལ་ཆེར་ཚུལ་ངན་ཉིད། དུལ་བ་ཚོགས་སུ་ཁྲིད་པ་སྟེ། དུལ་བ་རྒྱལ་པོས་གཞོམ་པར་བྱེད། གང་གིས་ཚིག་རྩུབ་བཟོད་ནུས་པའི། དུལ་བ་མི་ཡི་ནང་ན་མཆོག། དུལ་བའི་དྲེའུ་རྣམས་ནི་མཆོག། སིནྡྷུའི་རྟ་ཕོ་ཅང་ཤེས་མཆོག། གླང་ཆེན་ཁྱུ་ཡི་གཙོ་བོ་མཆོག། བདག་ཉིད་དུལ་བ་དེ་ལས་མཆོག། བདག་ཉིད་ཐུབ་པས་དུལ་བ་ཡིས། དུལ་བ་དེ་རྣམས་འབྲོས་གྱུར་པས། མ་སོང་ཡུལ་ལ་སླེབས་པ་ནི། བཞོན་པ་འདི་དག་རྣམས་ཀྱིས་མིན། རྒྱལ་བྱེད་ཚལ་དུའོ། ནོར་སྐྱོང་ཞེས་བྱའི་གླང་པོ་ཆེ། གདོང་པ་བྲལ་ཞིང་མདོག་དཀར་བ། བཟུང་ན་ཁམ་གང་མི་ཟ་བར། གླང་ཆེན་གླང་པོའི་ནགས་ཚལ་དྲན། ཀོ་ས་ལར་གསལ་བྱ་ལའོ། བག་མེད་གྱུར་ན་ཕྱེད་ཟ་ཞིང་། གཉིད་དང་ཁོར་ཡུག་ཏུ་ནི་ཉལ། འབྲུ་ཡི་སོས་པའི་ཕག་ཆེན་བཞིན། བུལ་བ་མངལ་ནི་ཡང་ཡང་ཐོབ། རྒྱལ་བྱེད་ཚལ་དུ་དགེ་ཚུལ་ལའོ། སེམས་འདི་སྔོན་ཆད་ཇི་ལྟར་དགའ་བ་དང་། བྱིས་དུས་ཇི་ལྟར་བདེ་བའི་སྤྱོད་པ་སྤྱད། ལྕགས་ཀྱུ་ཐོགས་པའི་གླང་པོ་འབིགས་པ་བཞིན། དེ་རིང་འབྱུང་ཁུངས་ཉིད་ནས་དེ་འཛིན་བྱ། ཀོ་ས་ལ་རུའོ། བག་ཡོད་ལ་ནི་དགའ་བར་བྱ། རང་གི་སེམས་ནི་རྗེས་སུ་བསྲུང་། འདམ་རྫབ་ལས་ནི་གླང་ཆེན་བཞིན། བདག་ཉིད་ངན་འགྲོ་ལས་དྲང་བྱ། དེ་ནི་སྨིན་ཅིང་ལེགས་སྤྱོད་བསྟེན་པའི་གྲོགས། ཐབས་ཀྱི་སྤྱོད་པ་དག་ནི་རྙེད་གྱུར་ན། ཡོངས་སུ་ངལ་བ་ཐམས་ཅད་ཟིལ་མནན་ནས། ཡིད་དགའ་དྲན་ལྡན་དེ་དང་འགྲོགས་པར་བགྱི། འོན་ཏེ་སྨིན་ཅིང་ལེགས་སྤྱོད་བསྟེན་པའི་གྲོགས། ཐབས་ཀྱི་སྤྱོད་པ་དག་ནི་མ་རྙེད་ན། ཡུལ་འཁོར་ཕམ་པ་རྒྱལ་པོས་འདོར་བའམ། གླང་ཆེན་གླང་པོའི་ནགས་བཞིན་གཅིག་པུར་སྤྱོད། གཅིག་པུར་སྤྱོད་པ་མཆོག་ཡིན་གྱི། བྱིས་པ་རྣམས་དང་ལྷན་དུ་མིན། གླང་པོའི་ནགས་སུ་གླང་ཆེན་བཞིན། གཅིག་སྤྱོད་སྡིག་མེད་འདོད་ཆུང་བྱ། ཁ་བ་ཅན་དུ་བདུད་ལ་གསུངས་པ། ནོར་ཆུང་བ་ན་གྲོགས་རྣམས་བདེ། ཆོག་ཤེས་པ་ལ་ཅི་ཡང་བདེ། ཚེ་ཟད་པ་ན་བསོད་ནམས་བདེ། སྡུག་བསྔལ་ཐམས་ཅད་སྤངས་པ་བདེ། འཇིག་རྟེན་མ་དང་འགྲོགས་པ་བདེ། འོན་ཏེ་ཕ་དང་འགྲོགས་པ་བདེ། འཇིག་རྟེན་ན་ནི་དགེ་སྦྱོང་བདེ། འོན་ཏེ་བྲམ་ཟེ་རྣམས་ནི་བདེ། རྒས་པའི་བར་དུ་ཚུལ་ཁྲིམས་བདེ། དད་པ་བརྟན་པར་གྱུར་པ་བདེ། ཤེས་རབ་རབ་ཏུ་ཐོབ་པ་བདེ། སྡིག་པ་རྣམས་ནི་མ་བྱས་བདེ། གླང་པོའི་སྡེ་ཚན་ཏེ་ལེའུ་23པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།